ཟས་དུག་དང་ལས་དང་། ང་ཤེས་གང་སོང་ས་ནེ་པཱལ་ལ་ཉོ་རུ་ད་ནེ་པཱལ་ཉོ། ཀུ་ཤ་ནང་འགྲོ་མི་འདུག་ད། ང་རང་ལ་ཀེམ་དང་པོ་ལ་ཚང་མ་རེད། ཐབ་ཚང་གི་ཅ་ལག་རིགས་ཅིག་ཡོད་ར་ད། མི་ད་ཐེག་ཆ་བའི། ལོ། ཡག་པོ་ཅང་། ལབ་གི་པ་ལ་པ་པ་ལ་ད། སེམས་ཁ་སྤྲེའུ་རེད་ག་རེ་ད། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ད་ང་ཚོ་ཕུཊ་བོལ་སེ་མི་ཕའི་ནལ་ཡ་ཡི་ལྟད་མོ་ཆེན་པོ་བྱུང་དང་ཕུན་ཆུ་གོ་ལ་ཐ་ལ་དང་མོན་གྷོ་དེ་ཧང་སང་ལྟད་མོ་ཆེན་པོ་བྱུང་། ཕའི་ནལ་དེ་ཡིན་དེ་བྱུང་གི་ཡོད་ན་མེད་ན་ཧ་གོ་མ་སོང་ར། ལྟད་མོ་ཡོད་བྲོ་བ་ཆེན་པོ་བྱུང་། དཔེ་ཡག་པོ་རྩེས་ཊིམ་ཚང་མ། དེ་ནེག་སི་ཊིམ་དེ་ཧོང་སུ་དང་། TTLB དཔེ་ཡག་པོ་རྩེས་སོང་། ཊིམ་བཞི་ཆ་ཡག་པོ་ཡོད་ཡ་ཡག་པོ། ཡ་ད་ང་ཚོ་ཐུག་བྱས་ཨ་ནི་དེ་རིང་དེ་ཀེམ་གསུམ་པ་ལ་བསྡད་ཡོད། འདུག་བྱས་ཁ་ལག་ཟ་བ་ཞིག་འགྲོ་ཡ་ཡིན་རོ། ང་ཚོ་ཀོ་ལི་གལ་གི་ཟ་ཁང་ཊེསི་ཊི་ཨོཕ་ཊི་བེཊ་ཕན་ཆད་ཧ་གོ་ཡོད་རེད། ད་ལྟ་འདི་གི་ཚོང་མེན་དེ་སྔོན་མ་བ་ལེ་དེ་སྦེང་ལོར་ལ་ཡོད། བྷི་རི་གེ་རོཌ་ལ་ཊེསི་ཊི་ཨོཕ་ཊི་བེཊ་ཧ་གོ་བ་ར་ཤུགས་ཆེ། ད་འོ་དེ་གི་ཡན་ལག་འགྲོ་ཞིག་ད་ལྟ་ཨ་ནི་བ་ལེ་ཀོ་བི་ཀེམ་དང་པོ་ལ་བཙུགས་ཤིག་རོ། འོ་དེ་ཁ་ལག་ཟ་བ་དེ་གི་ང་ཚོ་ནང་མི་གང་ཚ། རུས་ཆེ་ཨ་ནི་ངས་བསྟན་འོ་ར་དེ་རིང་ཟ་ཁང་། འདི་དང་ཆ་ལ་ཨ་ནི་ཀེམ་དང་པོ་ལ་ཚོང་ཁང་གཅིག་གསར་པ་ད་ལྟ་ཟླ་བ་གཅིག་འགྲོ་ཞིག་རོ། ཨ་གི་ནང་གི་ནང་ཆས་རིགས་ཡོད། ད་བེ་ལེ་ཀོ་བི་ལ་ད་བོད་པ་གི་ད་ག་རེ་ཚོང་ཁང་མང་ཆེ་འདྲ་བོ་འགྲོ་འདུག་ཨ་ནི་དུག་ལོག་འགྲོ་ད་ཨེ་འདྲ་རོ་ཤུགས་ཆེ། ད་ཐེངས་མ་དང་པོ་འགྲོ་མཐོང་སོང་ངས་བོད་པ་གི་ནང་ཆས་རིགས་འགྲོ་བརྗོད་ར། ད་ཐབ་ཆས་རིགས་ཐ་ལིང་ཐུར་མ་མོག་ཨེ་འདྲ་འགྲོ་ནས་སྙིང་རྗེ་བཙོང་ཡ་འདུག་ཨའི་ཊམ་ཚང་མ་འདུག་ད་ན་ཐབ་ཚང་ནང་ལ་དགོས་ཡ་ཅ་ལག་བརྗོད་ར། འོ་དེ་ཡིན་ངས་གཅིག་བསྟན་འོ་ར། དེ་ནས་ཡང་ཅ་ལག་ཨའི་ཊམ་ཁ་ཤས་ཤིག་ཉོ་འོ་ར། ཡ་ཡ་འདུག་བྱས་ན་དེ་རིང་ཐེམ་པ་ཞིག་འགྲོ་ཡ་ཡིན། ཟ་ཁང་ད་ཐེམ། ཨོ་ཁོ་ག་ད་ཅི་ཤོད་ཡ་སྐད་མ་རྒྱག་རབ་གི་པ་ལ། ཤོད་རབ་གི། རབ་གི། ཨེ་ཤེད་ད་པ་ལ་ཨེ་ཤེད་ད། ཁོང་སྤྲད་རེད་པ་ལ་ཚོ། བོལ་རྩེ་ས་ད། ཡང་བོལ་རྩེ་ས། ད་མཉམ་པོ་དགོས་ཡ་མ་ལ། རྩེད་མོ་རྩེ་དགོས་མ་ལ། མཉམ་པོ་དགོས་ཡ་རྩེད་མོ་རྩེ་དགོས། ད་ཁོ་རྩེད་མོ་རྩེ་གསུམ་ཉོས་ཚར་ད། ད་ག་རེ་ན་ད་ད་ཆ་ཡ་རྩེད་མོ་རྩེ་ད། ཡ་ཡ་འདུག་སེ་འགྲོ་ད་དེ་རིང་། ང་ཚོ་སྤུན་ཀྱག་ཚང་མ་དེ་རིང་ཌི་ནར་བྱེད། ངས་ཌི་ནར་བྱེད་འགྲོ་ཡ་ཡིན་ལ། ད་ཁོ་མ་རེད། སྦག་སྦག་ཨ་ཁུ་ལི་རེད། ང་ཚོ་ཁོ་སིམ་མ་ལག་པ་སིམ་མ། ག་རེ་ལི་རེད་ད་དེ་ཀྲ་ནིང་འདུག་ཟེར་ད། ད་དེ་རིང་འདིར་ད་ཡོད། ད་དེ་རིང་ཐར་ཌི་པི་ལེ་སི་ཟེར་ད་ཕུཊ་བོལ། ཨང་ཀི་གསུམ་པ་གི་གོ་ལ་ཐ་ལ་ད་TTLC ཡོད་ཟེར། ཨ་ནི་སེ་མི་ཕའི་ནལ་རོ། མོན་གྷོ་ད་ཧོང་སུར་རོ། ཡ་ཡ་ད་ཊིམ་ཧང་སང་དང་པོ་ད་ཨིན་དེ་ཡག་པོ་རྩེས་སོ། སེ་མི་ཕའི་ནལ་བྲོ་བ་ཆེན་པོ་བྱུང་། ཨིན་དེ་བྲོ་བ་པེ་ས་བ་སུལ་ ཀེ་ཡེ་ཡེ་དང་པོ་ད་བྲོ་བ་ཆེན་པོ་འགྲོ་བྱུང་ངོ་ནོ། ཡོད་ཡག་པོ་རྩེས་སོ། ཊིམ་བཞི་ཆ་ཡོད་ཡག་པོ་འདུག་ན་ཡག་སོ། མོན་གྷོ་ད་དེ་ག་ས་གོ་ལ་ཐ་ལ་ར་གོ་ལ་ཐ་ལ་ཡོད་ཡག་པོ་འདུག་ད་ཨིན་དེ་ཡག་པོ་རྩེས་སོ་ར། བྱས་མི་འདུག་ད་གཉིས་ཀ་ཧང་སང་ཡག་པོ་རྩེས་སོ། ཀི་པར་དངོས་གནས་མོན་གྷོ་གི་ཀི་པར་ཧང་སང་ཡག་པོ་འདུག་གོ་ལ་ཐ་ལ་ད་TTL ར། ཨ་ཅི་བྱས་ན་ང་ཚོ་རྩེ་ཡར་ད་ཨ་པ་ཨ་པ་40 པི་ལ་སི་རྩེ་ཡར་རེད་ད། ཨ་ནི་TTL ཊིམ་དང་ཨ་ནི་སི་པོར་ཊི་གི་མེམ་བར་ཨེག་སི་མེམ་བར་རེད་དེ་ཁོ་ཚོ་ཡོད་ན་ཨ་ནི་ཊིམ་གཅིག་སོན་རྩེ་ཡར་ཟེར། ཨ་ནི་ང་ཚོ་མིང་སྤྲད་སྤྲད་པ་ཧ་ཤ་ཏའི་དེ་ཆོ་འོང་ད་ར་དེ་བྱེད་ཀྱི་ནི། བུཊ་མེད། བུཊ་ཁོ་རག་མ་ས། བུཊ་རག་མ་སོང་། བུཊ་ཁོ་རག་སྟེ་ངས་བསམ་ན་ར་ཁ་ཅིག་ལ་ངས་ཐེག་ཆོད་ལ་ངས་བུཊ་བསྐུར་རིན་པ་འུ་ལེ་མ་འགྲོ། ངའི་བུ་དང་ང་གཉིས་རྐང་པ་གཅིག་པ་རེད། ངས་ཁ་སང་བུཊ་གཉིས་ཁོ་ལ་བསྐུར་ཡིན་པ་ཡ་ཨེ་སོས་ལ་ཡོད་རེད། ད་ང་ཚོ་ཁ་ལག་ཟ་ཅིག་རྗེས་ལ་བུཊ་ལེན་མ་འགྲོ་ཟེར་ཡ་མ་གཅིག་བྱས་ན་ཁོ་ཟེར་ན་ར་ལེན་ཅིག་ཁོ་རང་ཡང་ཏིས་ཐུ་ཨེ་རག་ར་ཆུ་བུ་དོར་ཞིག་སྤྲད་འོ་ཡ། ཁོ་རང་ཚོ་བུཊ་ལེན་ན་ཏག་ཏག་བྱེད་ཟེར་མ་རེད། རེད། ཡ་ཡ་འདུག་བྱས་ཡ། ད་པ་ལེ། ཏིས་ཀེམ་དང་པོ་ལེ་དེ་དེ། འདི་ལ་འདུག་ཨ་འདི་ཁ་སང་ངས་གསལ་བསྒྲགས་བྱས་པ་ནང་བཞིན་འདི་སླེབས་དང་ག་རེ། ཤག་བྷི་རེ་སི་ཊི་ཀེན་སར་གྱི་གཤག་བཅོས་འདི་ཊེ་སི་ཊི་བྱེད་ས་ཕི་རི་རེད་པ་འདི། ཨ་འདི་སི་ཀེམ་མང་པོ་འདུག་ཚང་མ་ཞིག་སོ། ཡ་ད་ཅ་ལག་ག་རེ་ཉོས་ཡོད་ཐུབ་ཨའི་ཊམ། ད་ནང་ཚ་རེད། ཨ་ནི། ག་ལེ། ཁ་ཆེ་ཇ། ཇ་གི་སི་ཇ་དང་འོ་མ་དང་དེ་ཡག་པོ་འདུག་མི་དེ། ཨ་ལ་ས་ས་ལི། གཅིག་འདུག་ཅུ་ཡོང་གི་ནང་ལ་ག་རེ་སེའུ་ཇོ་ག་རེ་རག་རེད། རག་རེད་བཟང་ག་རེ་ཡོད། བཟང་བཟང་། འདི་བཟང་གོ། འདི་བཟང་གོ། འདི་གྲོད་ཁོག་འདི་བཟང་གོ། བཟང་རེད་བ། སེའུ་བཟང་རེད། བཟང་ར་བཟང་ལ་བཟང་། བཟང་ལ་འདི་བཟང་། སི་ཏུ་དང་ལོ་དང་། ཁ་ཤས་ཁོང་ཚོ་ས་ནེ་པཱལ་ལ་ཉོ་རུ་ད་ནེ་པཱལ་ཉོ་མི་འདུག་སྟེ། ཁ་ཤས་ནེ་པཱལ་ལ་ང་བེ་ལི་ཀུ་རག་དང་འོ་འདི་སྤེ་ཡག་པོ་རག་འདུག་དེ་དང་། ནང་ས་ཨིན་ཏྲེ་རང་གོ་ལེ་ས་ཨིན་ཏྲེ་ག་རེ་ས་ག་རེ་ས་ལེན་པ། ཉེ་ཉེ་འདི་རང་མ་རེད་ད་ཁག་པོ་ད་ཨིན་ཏྲེ་དང་། རག་གི་ཐུན་མོང་དང་། དེ་དེ་དང་རག་ཐུན་མོང་། བཟང་དང་ཉོན་པས། བཟང་དང་ཉོན། སྟོང་གཉིས་ཉོས་རང་གཉིས། གཉིས་རེ་རེ་རེ་ཉོས་ན་འགྲིག་གི་རེད། ག་ཚོད་ལ་སོང་། ཟི་ཡང་དུ་ཁ་ལེ། ནེ་པཱལ་ནས་ཉོས་མོ་ཆེ་དེ་ལ་འདུག་བེ་ལ་འདུག་འདི་ཁ་ལ་མ་རག་འདི་ཁ་མ་རག་ག་རེད། ཨ་ག་རེད་ར་བེ་ཁ་མ་རེད་མི་ན་ཅི་རེད། ཡག་པོ་འདུག་ཡིན་པ། འདི་ལ་ཁྲིམས་རེད་དེ། འདི་ལ་ཁྲིམས་རེད། ཀུ་ཤ་ནང་འགྲོ་མི་འདུག་ད། ཡང་རང་ལ་ཀེམ་དང་པོ་ལ་ཚང་མ་རེད། ཐབ་ཚང་གི་ཅ་ལག་རིགས་ཅིག་ཡོད་ར་ད། ཉི་མ་ནི་ཀུ་ཤ་ནང་ང་དུ་འགྲོ་ཆེ་བ་ར་ཇོ་མོ་བ་ཅིག་པའོ་གོང་ཚད་འཚམ་པོ་ཡག་པོ་འདུག་ལོ་ཨའི་ཊམ་ཞེ་པོ་ཐོག་པ་ས་ཡ་ལ་སེ་དང་། ནང་ས་དེ་རང་གོ་ལ་བ་ད་ང་ཚོ་ག་ཅིག་རེད། ཇོ་གོ་དེ་ཇོ་གོ་ནི་ཡག་མེད་ཡག་པོ་ཚང་མ་ཡག་པོ་ཡིན་ས་རེད། འགྲོ་གིན་འདུག་ད་ཀེམ་དང་པོ་མ་ཐོན་ཡིན་འདུག་སུ་སུ་སུ། མ་མ་ཤར་རྒྱུ་འགྲོ། མི་ནི་ད། གང་ཡོད་རེད་རོ། གང་རེད་འདི་རོ། ཡ་སེ་འདི་སེ། འདི་ནི་མ་ཚང་མ་མཐོང་གི་འདུག་ཀེམ་དང་པོ་ཡུལ། འདི་སྐྱོ་དང་པོ་ཡང་པོ་དང་། ད་སེ་ཤག་ཡ་འདུག་བྱས་ད་ཟ་ཁང་ལ་ཁ་ལག་ཅིག་ང་འདྲ་ཞིག་བསྡད་ཡོད། ད་ཟ་ཁང་དཔེ་ཡག་པོ་ཡོད་རོ། ཁ་ལག་དེ་ཚོ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་གལ་སྲིད་རྗེས་ལ་བེ་ལ་ཀོ་བི་གལ་སྲིད་སླེབས་པ་འདྲ་བྱས་ན་ངའི་སབ་སི་ཀ་རའི་བར་ཡིན་གཅིག་མིན་གཅིག་ལན་མ་གཅིག་ཟ་ཁང་དེ་ལ་ཁྱེད་རང་ཚོ་ཊ་རའི་བྱེད་རོགས་བྱེད་རོགས། ཁ་ལག་དེ་ལ་མི་ཡག་པོ་རེད། སྔོན་མ་ནས་ཁོ་ར་སྦེང་ལོར་ནས་ཁོ་ར་ཟ་ཁང་ད་མིང་ཡོད་རྒྱུ་ནི་རེད། ད་Taste of Tibet ལ་མ་ཧ་མ་གོ་མེད་རོགས་གཞོན་སྐྱེས་ཚང་མ་རོགས། ཨ་ནི་བོད་སྐད་འགྲོ་ལ་ཡོད་རེད། ད་ལྟ་དེ་བེ་ལ་ཀོ་བི་ལ། འདི་ང་ཚོ་ང་རེ་སྒང་དེ་དེ་བ། འདི་སྒང་གང་དུ་གཅིག་འདུག་སྒང་དེ་ས་ཡོད་རོགས། འདི་སྟེང་འོང་འདི་སྒང་ལ་གཅིག་རེད། ངས་ན་ཡིན་ལོ་ང་སྒྲོན་པ་འདི་སྒང་ལ་བསྡད་ས་ཞོར། གཅིག་སོ་སོ། མ་ཡ་མ་ཡོད་པ་ལ། རིག་རེད་པ་ལ། འདི་སྒང་ལ་ཡང་བསྡད་ས་ཞོར་རེད། དེ་ད་འདི་འདིར་ཞིག་ད། ཨོ། ཅིག་ཤ་ཏྲ་ཕྱིན་དོ་ཤ་ཏྲ་འདི་ས། འདི་སོ་ཕ་ཕྱིན་དགོང་དག་དཔེ་སྐྱིད་པོ་རེད་དེ་ལ་བསྟན་འགྲོ། ཨ་ནི། སྒྲོལ་མ་རིལ་ད་པ་ལ་ཀུ་སུ། ཨ་ཅི་ར། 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 ཏོ་ད། ད་ལག་པ་སྐོར་ཐུབ། སྒང་སུ་དོ། ཨ་ས་ང་ཅིག་འདུག་དེ་ལས་བསྡད་ས་སྐྱིད་པོ་འདུག་འདི་བ་ལས་ཅིག་ཡོད་རེད། བ་ལས་ཨེ་སི་བྱས་དཔེ་ཡག་པོ་འདུག་ར། ཨ་ནི་ང་ཚོ་དེ་སྤུ་གུ་དེ་བྱིན་ནས་དེ་གུ་ཡངས་པོ་འདུག་བ་ལ་མི་མང་པོ་ཡོད་དུས་དེ་ཙིས་བདེ་པོ་མི་འདུག་ར། ང་ཚོ་གང་དེ་སི་ལོ་ལི་བྱིན་ན་མི་ཚེ་དེ་ས་དེ་ཚུར་ཤོག་པ་ལ་རེད་ད། Okay, go. ཨ་མ། མོག་མོག་ཡག་པོ་འདུག་ད། ཨ་ཐུག་པ་འདུག་ठीक है, सबका? ओहो, वाओ। ཞབས་ཁྲ། ཧ་ཤི་ལོ་ཞབས་ཁྲ། ཨེ་སུ་ད། ཡ་ཧ་ཤི་ལོ། དེ་ཁོ་ཡོད། དེ་རེད། དེ་ནི་ལས་ཧ་ཤི་ལོ་དེ་ནི་ལས་ཁ་ནི། ངས་ཤ་བ་ལི་ལས་སོང་། ཨ་འདྲས་ཐུག་པ་ང་ཚོ། ལུས་ཚོར། ཚོར་ཚོར་མ་རེད། ད་འཁྲབ་སོང་དེ་ཁོ་ཤེས་དེ། ཤ་བ་ལི་སུ་དེ། ཁོ་སི་ཊེབ་དེ་རེད་ད། ཁོ་དེ་གཞས་དེ་ད་ཡོད་དགའ་བོ་རེད་ད་སི་ཊེབ་དེ། འཁྲབ་སྟངས་ད་ལོ་ཉང་ཡར་རྒྱ་རྒྱ་རོ་ཡིན་ད། རྒྱ་རྒྱ་རོ་འཁྲབ་སྟངས། གཞས་དེ། ད་འཁྲབ་ད་ད་ལེས་ལེས། ཞབས་ཁྲ། ཡག་པོ་དེ། ཡག་པོ་འདུག་ཨ་ནི་ལག་པ་ཡོད་ཤ་མེན། ཁ་ལག་ཟས་ཟས་ཡིན་ད་དེ། ཀོ་ལེ་གྷལ་གྱི་ཡུ་ཊུབ་པར་སྐད་གྲགས་ཚོགས་དེ་ཁེ་ན་ཌ་ལ་སྒོར་གཞས་འཁྲབ་སྟེ་བཞག་ལེ། ནོར་བཟང་། ཡ། ཡ་དེ་སོང་དེ་འགྲོ་ད་ཁ་ལག་ཟ་ཞིམ་པོ་བྱུང་། ང་ཚོ། ཚེ་དེ་སུ་ཞིག་ལ། ཡ་སྒྲོན་འདི་ལོ། ཡ་སྒྲོན་དང་ཨེ། ཨ་རེ། ཁོང་གོར་ཤི་གི་ལེས་ཏེ། ཡ་འདུག་སེ་འགྲོ་ད། ཡ་འདུག་སེ་འགྲོ་ད་རུམ་ལ་ལས་ཡེ་ཆེ་གོང་ད་ཡང་ཕའི་ནལ། ཐར་ཌི་པི་ལེ་སི་ལྟ་བར། འགྲོ་འགྲོ་འགྲོ། ཡ་ཏང་ཙུ་འདུག་སེ་ཁ་ལག་ཟས་ཟས་ཡིན་པ། ཨོན་འདུག་སེ། དེ་ངའི་བུ་ཚ་འགྲོ་ཡིན། ཨེ་སི་སི་ཡ་རོ། ཨོན་ཁོ་ཚ་ནི་བུད་དེ། དགོང་དག་ཡང་གཅིག་ཆེན་ཕུར་བུ་ཚ་ཡར་ད་40+། འདི་ཚོ་བུད་ལེན་འགྲོ་ཡིན། ABCD་བྲིས་ཏེ། ABCD་བྲིས་ཏེ་ཅི་བྱ། ཅི་ཅི་དེ་ལས་ཡར་སྐ། སློབ་གྲྭ་ཚོགས་ཧ་ར་སོང་ན་དྲི་ཆ་གིན་འདི་དང་མང་ཆེ། ཕི་མ་རེ་བ་བེ་དེ་བ་སུ་ཚིག་ཐོང་སི་ཁར་ལོ་ཟང་ར་བ་དེ། བ་ད་ཅི་ཅི་ཏེ་ཅི་བ་ད་ཐོང་སེ། ཨ་ད་བྷ་རོན་ཀ་ལ་ཁྱོན་ད་དེ་སོ། ཨ་བ་བྷ་རོན་ཀ་ལ་བ་སུ་ཚིག་དེ་བ་ཡ་ལམ། ཐོང་སི་ཐོང་སི། ཡ་ཡ། ར་སི་ངའི་བུ་འདྲི་ད། རྐང་པ་གཅིག་པོ་ར། ཡ་བུ་དེ་ལེ། ཨ་ཙག་འགྲོ་དེར་དགོན་པ་ད་འདུག་ཆེ། ཡ་ཡ་འདི་ར་ཞིག་ལ་རབ་རྒྱས་ཁོ་རབ་རྒྱས་ཁ་རབ་རྒྱས་ཁ་ལ་སོ། ཅི་ ཁྱོད་ཐེངས་གཅིག་མཉམ་བསྡད་ག་ཡ་ནི། བསྡད། ཁྱོད་ཐེངས་གཅིག་ད་ཡིན་ན་མ་ཤི་པ་ལ་ག་རེ་འགྲོ། ཁྱོད་ཐེངས་གཅིག་མཉམ་གྲོགས་པོ་ཞིག་འདུག་ལོས་དེ་ད་གོ། ཐེངས་གཅིག་ཡ་འགྲོ་འགྲོ་ད། འགྲོ་ད་ཐེངས་གཅིག་བའི། ལོ། ཡག་པོ་ཅང་མི་ཤེས། བའི། ད་ཐེངས་གཅིག་ཀེ་ལ་ཀེ་པ་ལ་པ་པ་ལ་བའི། ཡ། འདུག་སེ། མེ་ཆི་རྩེ། འདི་རྗེས་ལ་ནི། ཁ་ཤས་ཚོ་མི་ཚང་གི་ཡོད་ན་མེད་ན་ཁ་ཤས་ཡང་40+གི་ཊིམ་དེ། ད་ཡེ་དེ་ཆེར་ད་རྩེ་མཁན་ཡོད་ན་རྩེ་རེད། རྩེ་མཁན་ཡོད་ན་རྩེ་རེད། འདུག་སེ་ད་དེ་གོ་ལ་ཐ་ལ་ད་ཌི་ཊེལ། Third place. འོ་དེ་སྐྱིད་པོ་རེད། སེམས་ཁ་སྐྱིད་པོ་རེད་ག་རེ་ད། ཌི་ཊེལ་ཊིམ་རེད་ཤག་ད་དེ། ཌི་ཊེལ། ད་ཨ་ནི། ལྷོ་ཕྱོགས་ཀྱི་མོན་གྷོ་དང་། ཀོ་ལེ་གལ་ཧོན་སུར་གྱི་ཨ་ནི་སི་པོར་ཊི་གི་རྒྱུན་ལས། ཨ་ནི་འགྲོ་རེད་མིག་སབ། ཀོ་ལེ་གལ་ནས་དེ་བློ་བཟང་འདྲ། ཅེ་ཅེ་ཅེ།